མ་ང་ར་དུ་འདན་མ་ར་དུ་འདི་ཁ་ར་དུ་ར་ང་ར་དུ་མེ་ཛ་ར་དུ་ཧུང་པའི་མ་ལིང་པ་ཏི་ཚ། པ་ཏི་ཚ་ཟེར་མ་གཏོགས་ཁ་ཁ་ཁ་ཡོད་མ་རེད་སྔགས་ལ། ཨོཾ་ཛི་ནཱ་ཛི་ཨོཾ་བ་རི་ནཱ་ཌི་ཨོཾ་བ་ཨ་རུ་ལི་མ་ཏྲེ་ཇ་ཌི་ཨོཾ་མ་ག་ར་བ་མ་ལིང་པ་ཏི་ཚ་ཚ་གསུངས་རེད། ད་མཆོད་པ་དེ་ལ་ཧྲཱིཿ་ཏྲཱིཿཧ་ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་ལ། ཆུ་གཉིས་ཉེར་སྤྱོད་ཀྱི་ཕྱག་རྒྱ་ཅིག་རེད། ཨོཾ་ཧྲཱིཿ་ཏྲཱིཿཧ་ཨོཾ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨོ་བི་ཏ་ནཱ་འདི་རུ་སོན་ནམ་ག་ག་ག། གོ་མ་ར་རུ་ནེ་ཛ་ཛ། ཨོཾ་ཧྲཱིཿཧ་ཧེ་ཕཊ། ཨོཾ་འདི་ལྟ་ལོ་ཙཱ་ན་ཨོ་བི་ཏ་ནཱ་མེ་མ་ཏྲ་ས་འདི་འདི་བི་ཏ་སྭཱ་ཧཱ། ཨོཾ་བཛྲ་ནི་དཱ་ཧཱུྃ་སྭཱ་ཧཱ། བཛྲ་ཤ་དཱ་ཧཱུྃ་སྭཱ་ཧཱ། ཉེར་སྤྱོད་རོལ་མོ་དང་བཅས་པའི་ཕྱག་རྒྱ་བྱེད་པ་རེད། སྔགས་མ་འདྲ་རེད། ད་བསྟོད་པ་ཡོད་རེད་བ། འཇིགས་བྱེད་ཀྱི་བསྟོད་པ་ནང་མཆོད་ཕུལ་ཚར་དུས། བསྟོད་པ་དེ་ལ། ཕྱག་རྒྱ་དེ་ལ། ང་ཚོ་རྒྱུད་སྟོད་ཀྱི་ཡིན་ན་མ་མོ་ཡོད་མ་རེད། གཉིས་མེད་ཐུན་མོང་མ་ཡིན་ཆེན་པོའི་སྐུ། གང་ལ་ཐུགས་རྗེ་རྒྱལ་བ་ཀུན་གྱི་ཡུམ། ཆོས་ཀྱི་དབྱིངས་གྱུར་རྒྱལ་བ་ཀུན་གྱི་ཡུམ། ཡེ་ཤེས་ཀྱི་ཕྱག་འཚལ་འཇམ་པའི་དཔལ་གྱིས་རྫོགས་པར་མཆོད། ཆོས་ཀྱི་སྐུ་ལ་སྤྱན་རས། སྲིད་གསུམ་གདུག་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེའི་མཚོ་རྒྱལ་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ། ཚེས་གཉིས་ཉིན་ལ་བཞུགས་སྤྲུལ། གཤིན་རྗེ་གཤེད་པོ་རབ་འཇིགས་པ། གཏི་མུག་སྟོན་པ་སངས་རྒྱས་ཀུན་རང་བཞིན། རྡོ་རྗེ་སྐུ་ལ་ཕྱག་འཚལ་ལོ། དེ་ལ་པད་སྐོར་ཕྱག་རྒྱ་ཟེར། རྡོ་རྗེ་གསོར་ཚིག་དང་པོ་ལ། གཉིས་པ་ལ་སྤྲུལ། གསུམ་པ་ལ་པད་སྐོར་བྱས། བཞི་པ་ལ་ཕྱག་འཚལ་ལོ། དེ་རེད། ད་དབུ་དགུ་འབར་བའི་དཀྱིལ་འཁོར་ནི་ཟེར་ཡ་དེ་ལ་མར་སླེབས་འོང་དུས། རྒྱུད་སྟོད་ཡིན་ན་འབྱུང་པོ་འོར་འདེད་ཀྱི་ཕྱག་རྒྱ་ཟེར། ཕྱག་རྒྱ་གཅིག་རང་རེད། འབྱུང་པོ་འོར་འདེད་ཀྱི་ཕྱག་རྒྱ་དེ་གདིང་རྫོགས། སྟེང་འོག་བར་གསུམ་སྟེ། སྟེང་གི་ལྷ། འོག་གི་ཀླུ། བར་གྱི་བའི་རྒྱལ་གདོན་ཟེར་འགྲོ་རེད། གང་ག་ལ་བ་གདིང་རྫོགས་བསྟན་དགོས་མེད་དེ་རེད། བགེགས་གཏོར་གཏོང་དུས་དཀྱིལ་འཁོར་ཆེན་པོ་ས་གཞི་ལ་ཡིན་པའི་ཟེར་ཡ་ཅིག་ཡོད་ར། དེ་དང་དུས་སུ་གང་གཅིག་པ་རེད། འབྱུང་པོ་འོར་འདེད་ཀྱི་ཕྱག་རྒྱ་ཡིན། འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན་ཡ། ང་ཚོ་འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན། འཇམ་དཔལ་ཐུགས་ལ་ཆོས་དབྱིངས་རང་བཞིན། འཇམ་དཔལ་གསུང་གི་དབང་ཕྱུག་འཇམ་དཔལ་དབྱངས། འཇམ་དཔལ་བདག་ནི་རེ་བའི་སེམས། ཐུགས་ཆུང་འཇམ་དཔལ་ངང་ལས་མ་གཡོས་ཀྱང་། ཐུགས་རྗེས་གདུག་པ་མ་ལུས་འདུལ། གཉིས་མེད་ཐུན་མོང་གཅིག་པ་རེད། རྒྱུད་སྟོད། དབུ་དགུ་འབར་བར་དོ། རྒྱུད་སྨད་ཡང་དེ་ཡོད་རེད། རྒྱུད་སྨད་ཕྱག་རྒྱ་ཁ་ཤས་ཡོད་རེད། བཞི་ཡོད་རེད། འབྱུང་པོ་འོར་འདེད། མ་རེད། གླགས་ཕག་འཛིན་པའི་ཕྱག་རྒྱ་ཟེར། གཉིས་མེད། འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན་འདུག་སེ་རེད། གླང་ལྤགས་འཛིན་པའི་ཕྱག་རྒྱ། གླང་ལྤགས་འདུག་སེ་འཛིན་དེ་ཡོད་རེད་བ། དེའི་ཕྱག་རྒྱ་རེད། འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན། འཇམ་དཔལ་ཐུགས་ལ་ཆོས་ཀུན་རང་བཞིན་གསལ། འཇམ་དཔལ་དང་། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདོད་ཟེར་ཐལ་མོ་སྦྱར་དགོས་རེད། དེ་མན་ཆད་ཐལ་མོ་སྦྱར་དགོས་མ་རེད། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདོད་ཟེར་གྱི་ཡོད་རེད་བ། ཐལ་མོ་སྦྱར། ཐུགས་ཆུང་འཇམ་དཔལ་ངང་ལས་མ་གཡོས་ཀྱང་། ཐུགས་རྗེས་གདུག་པ་མ་ལུས་འདུལ་བའི་ཕྱིར། འཇིགས་བྱེད་འཇིགས་པ་ཆེན་པོ་སྐུ་དང་། མི་བཟད་དུག་མཐུས་བསྐལ་པའི་མེ་ལྟར་འབར། ཞེ་སྡང་ཁྲོ་གཉེར་མེ་དམར་གློག་ལྟར། སྤྱན་གྱི་མཆེ་བ་གྲི་གུག་འོད་དང་། རྡོ་རྗེ་རྟ་སྐད་དྲག་པོ་ཧ་ཧ་ཞེས། མཁའ་འགྲོ་འདུལ་བའི་བད་ཀན་རྣག་ཏུ། ཁྲོས་པའི་རྟ་སྐད་དྲག་པོ། སྡིགས་མཛུབ་གནམ་དུ་བསྒྲེངས་པས་ལྷ་ཆེན་འདུད། ལྗགས་འདྲིལ་མཆེ་བ་གཙིགས་པ་ཁྲག་གིས། ལྷ་དང་བཅས་པའི་འཇིག་རྟེན་ཞལ་དུ། གླང་ཆེན་ཀོ་རློན་ཐོད་པའི་ཕྲེང་བས་བརྒྱན། གཅེར་བུ་འཇིགས་བྱེད་དབང་ཕྱུག་ཆེན་པོ། འཇིགས་བྱེད་མ་ཡི་ཐུགས་རྗེ་ཡིས། ཞལ་དགུ་འབར་བའི་ཟིལ་པ་ས་གཞི། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ། བདུད་རིགས་རྣམས་ལ་ཞལ་དུ། འཇིགས་བྱེད་ཆེན་པོ་སྐུ་ལ་རྟག་ཏུ་འདུད། སྙིང་རྗེ་པོ་བྱས་ཡོད་རེད་དེ། འདི་རེད་བ། ག་རེ་ཟ། ཡ་གི། འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན། འཇམ་དཔལ་ཐུགས་ལ་ཆོས་ཀུན་རང་བཞིན་གསལ། འཇམ་དཔལ་གསུང་གི་དབང་ཕྱུག་འཇམ་དཔལ་དབྱངས། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདོད། དང་པོ་དེ་དམིགས་བསལ་གྱི་ཐལ་མོ་སྦྱར་འདོད་ཅིག་ཡོད་ཙང་། དེ་ཐུགས་ཆུང་འཇམ་དཔལ་ངང་ལས་མ་གཡོས་ཀྱང་། གླང་ལྤགས་འཛིན་པའི་ཕྱག་རྒྱ་བྱས། ཐུགས་རྗེས་གདུག་པ་མ་ལུས་འདུལ་བའི་ཕྱིར་ཁྲོས་སྤྲུལ། འཇིགས་བྱེད་འཇིགས་པ་ཆེན་པོ་སྐུ་སྟོན་པ། ཐལ་མོ་མ་རེད། ཐུགས་ཆུང་འཇམ་དཔལ་ངང་ལས་མ་གཡོས་ཀྱང་། ཐུགས་རྗེས་གདུག་པ་མ་ལུས་འདུལ་བའི་ཕྱིར་ཁྲོས་རྡོ་རྗེ་གསོར། འཇིགས་བྱེད་འཇིགས་པ་ཆེན་པོ་སྐུ་སྟོན་པ་ཁྲོས་སྤྲུལ། སྐུ་སྟོན་པ། མི་བཟད་དུག་མཐུས་བསྐལ་པའི་མེ་ལྟར་འབར་ཟེར་དུས། མེ་ལྟར་འབར་ཟེར་ཚིག་ཁོ་དང་མཛུབ་རབ་ཀྱི་དོན་དུ་འགྲེལ། མེ་ལྟར་འབར། ཞེ་སྡང་ཁྲོ་གཉེར་མེ་དམར་གློག་སྤྱན་གྱི་མཆེ་བ་གཙིགས་པ་རབ་ཏུ་འབར་ཞིང་། རྡོ་རྗེ་རྟ་སྐད་དྲག་པོ་ཧ་རི་ཞེས། ཡང་ཁོ་རྫིག་པོ་འདྲ་པོ་དེ་དང་སྡིགས་མཛུབ་མཉམ་དུ་ཁས། ཧ་རི་ཞེས། མཁའ་འགྲོ་འདུལ་བའི་བད་ཀན་རྣག་ཏུ། ཁྲོས་པའི་སྟབས་ཀྱིས་ཞབས་དྲག་གང་། སྡིགས་མཛུབ་གནམ་དུ་བསྒྲེངས་པས་ལྷ་ཆེན་འདུད་ཟེར། སྡིགས་མཛུབ་ཐལ་ལ་ག་དུས་ཁས་དེ་རེད། ལྗགས་འདྲིལ་མཆེ་བ་གཙིགས་པ་ཁྲག་གིས། ལྷ་དང་བཅས་པའི་འཇིག་རྟེན་ཞལ། གླང་ཆེན་ཀོ་རློན་ཐོད་པའི་ཕྲེང་བས་བརྒྱན། གླང་ལྤགས་འཛིན་པའི་ཕྱག་རྒྱ། གླང་ཆེན་ཀོ་རློན་གཉིས་ཕྱག་ལ་ཁས་དེ་རེད། གླང་ཆེན་ཀོ་རློན་ཐོད་པའི་ཕྲེང་བས་བརྒྱན། གཅེར་བུ་འཇིགས་བྱེད་དབང་ཕྱུག་ཆེན་པོ། འཇིགས་བྱེད་མ་ཡི་ཁྲོས་པའི། ཞལ་དགུ་འབར་བའི་ཟིལ་པ་ས་གཞི་སྔོ་ཟེར། ཡང་འབར་ལྷོ་དེ་སྡིགས་མཛུབ་ཁས་དེ་རེད། འགྲོ་བ་སྣ་ཚོགས་འདུལ། བདུད་རིགས་རྣམས་ལ་ཞལ་དུ། ད་ཚིག་གཅིག་ཡོད། འཇིགས་བྱེད་ཆེན་པོ་སྐུ་ལ་རྟག་ཏུ་འདུད། འོ་དེ་ཁ་ཁ་རེད། རྒྱུད་སྨད་ལུགས་སྲོལ་རེད། འོ་ཡ། ད་དབུ་གི་འབར་བའི་དཀྱིལ་འཁོར་ནི་འབྱུང་པོ་འོ་དེ་གཅིག་པ་རེད།